དེ་ཡང་ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་བཞིན། བོད་ཀྱི་ཡུལ་གྲུ་སོ་སོ་ལ་ས་གནས་ཀྱི་ཁྱད་ཆོས་ལྡན་པའི་རིག་གནས་ཕུན་སུམ་ཚོགས་པ་རེ་ཡོད། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ནི་ཡུལ་ལྗོངས་མཛེས་སྡུག་ལྡན་ལ། མི་དང་སྲོག་ཆགས་རང་བྱུང་ཁམས་ཀྱི་འཆམ་མཐུན་དཔལ་གྱིས་ནས་ལྡེམ་པོའི་སྐད་དང་ཁང་པ་ཆ་ལུགས་བཟའ་བཏུང་གདན་གྲོགས་ལས་བྱེད་བཤད་པ་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ལ་སོང་ནས། འདབ་པ་རྫོང་གི་མིང་དུ་གྲགས་པའི་གཏམ་བཤད་པ་བློ་བཟང་བསྟན་འཛིན་དང་འཇམ་དབྱངས་བློ་གྲོས་སོགས་དང་ལྷན་དུ་འདབ་པའི་དམངས་ཁྲོད་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ལྡེམ་པོ་ཞེས་པའི་ས་ཆ་ན་རེད། དེ་ཡང་འདབ་པ་རྫོང་ལ་རིགས་གསུམ་མགོན་པོ་གི་གནས་ཏེ་ཉི་སྟེང་ལ་སོགས་པ་ཕྱི་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་དང་། དེ་ནས་འདབ་པའི་གི་སྐོར་བྲོ་དང་དམངས་སྲོལ་ལ་སོགས་པ་ནང་བཅུད་ཀྱི་རིག་གནས་ཀྱང་ཕུན་སུམ་ཚོགས་པ་རེད། ང་ཚོས་གོ་ཐོས་ཡིན་ན་འདབ་པ་གི་ལུང་པ་སོ་སོ་ལ་གཏམ་བཤད་མཁན་མཁས་པ་མང་པོ་ཡོད་རེད་ཟེར། དེས་ན་དེ་རིང་ང་ཚོས་གི་བྱམས་པའི་ཁ་བརྡ་ལེ་ཚན་ནང་དུ་ཁོ་ཚོ་གི་གཏམ་བཤད་ཀྱི་སྒྱུ་རྩལ་དེ་ཅི་འདྲ་ཞིག་འདུག་ང་ཚོ་གི་མཉམ་དུ་ཅིག་ལྟ་གི་ཡིན། ད་དེ་རིང་ང་ཚོས་གི་བརྙན་ལེན་སའི་གི་ས་ཆ་ལ་འདབ་པ་གི་མང་ཚོགས་མང་པོ་ཞིག་འཛོམས་བསྡད་གི། ཚང་མ་ལ་འཚམས་འདྲི་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ཡ། ད་རྒན་འཇམ་དབྱངས་བློ་གྲོས་ཁྱོད་རྫིག་པོ་འདུག་ཨ། ད་ང་ཚོས་འདི་ན་གཏམ་བཤད་འོང་དུས་ལ། ད་མང་ཆེ་ཤོས་དེ་ང་ཚོ་གཉེན་སྒྲིག་བཟོ་འོང་དུས་བཤད་ལས་ས་རེད། རེད་རེད་རེད། ད་དང་པོ་གཉེན་སྒྲིག་བཟོ་འོང་དུས་གཏམ་བཤད་རྒྱུ་མང་པོ་གི་ནང་ནས་ང་ཚོ་གོ་ཐོས་ན་དང་པོ་གཉེན་གྱི་བཤད་པ་བཤད་དགོས་རེད། དེ་རྒྱུ་མཚན་ཅི་ཡིན་ན། གཉེན་གྱི་བཤད་པ་བཤད་རྒྱུ་དེ་ད་ཚེ་བསོད་ནམས་ཉིན་གཅིག་འབད་འབད་ཟེར་རྒྱུ་ཅིག་ང་ཚོ་གི་དེ་མི་གི་རྒྱུ་མཚན། ཚེ་བསོད་ནམས་ཉིན་གཅིག་འབད་འབད་ཅིག་ཡིན་ཟེར། ཚེ་བསོད་ནམས་ཉིན་གཅིག་འབད་འབད་ཟེར་རྒྱུ་ཅིག་ང་ཚོ་གི་དེ་འདྲ་གི་རྟེན་འབྲེལ་ཡག་པོ་ཅིག་བརྩི་གི་རེད། ཡ། དེ་གི་རྗེས་ལ་ང་ཚོ་སྐུ་ཕྲེང་སྐུ་ཕྲེང་དེ་འདྲ་གཏམ་བཤད་དུས་དང་པོ་གཉེན་བཤད། དང་པོ་གཉེན་བཤད། ཨ་ཡ། ད་ནི་བསོད་ནམས་དེ་མིན་འབད་འབད་རེད་འོང་རེད། ཨ་ཡ། གྲུ་བཤད། ཡ། དེ་ནས་ང་ཚོ་ཆོས་བཤད། ཡ། དེ་ནས་མདའ་གསོ། ཡ། དེ་ནས་མ་འདི་ཡི་དེ་གཏམ་བཤད་ཀྱང་དེ་འདྲ་ང་ཚོ། རེད། གོ་རིམ་མང་པོ་ཅིག་ཡོད་ཟེར། སྔ་མོ་གོ་ཕྲེང་དེ་དེ་འདྲ་ཡིན་རེད། རེད་རེད་རེད་རེད། ཡ་ཡ། ད་ང་ཚོ་དང་པོ་ལ་འདི་ཚོ་གི་མང་ཚོགས་ཚང་མ་དང་ང་ཚོ་བརྙན་འཕྲིན་ལྟ་མཁན་ཚང་མ་ལ་ཁྱོད་རང་གི་གཉེན་གྱི་བཤད་པ་ཡག་མོ་ཅིག་བཟོ་ན་ཚང་མས་དགའ་བསུ་ཅིག་བྱས་ན། ཨ་ཡ། ཨ་ཧུ་ལགས་སེ་ལོ། ཨ་ལྷ་རྒྱལ་ལོ། ཤ་ར་ཉ་ནོ་ཉི་མའི་སྔ་དྲོ་ལ་ཤ་ར་ཉི་མའི་ལྟ་མེ། སྲས་ཀྱི་ཡོ་ཆེན་ཕྲ་མོ་གཉིས་ཀ་གང་ཆུང་སྡོད་པ། ང་གང་སོང་ཤུལ་ལ་མང་པོ་སྲིན་མོ་གཅིག་བཟོ་བྱུང་། ཡ། ངས་ཤི་ཚུལ་བུད་མེད་གདན་སྟེང་དེ། ཤ་ཆེན་ཉི་སྐད་ལྟ་སྐད་སྲས་ཀྱི་ཡོ་ཆེན་ཕྲ་མོ། ཡ། གཉིས་ཀ་གང་ཆུང་སྡོད་པ། ང་གང་སོང་ཤུལ་ལ་མང་པོ་གཤེད་མ་གཅིག་མཛད་ཞུ། དེ་ཡི་ཐོག་ལ་དགེ་བསྙེན་རྡོ་རྗེ་དགྲ་འདུལ། ཡ། ཁྱོད་ཚོ་གནས་རེད་ར། ང་མི་ཆེན་གྱི་སྐུ་རགས་དང་ཤུང་རྟ་ཆེན་གྱི་གློ་སྙིང་འཐེན་ཞུ། ཆུ་ཆེན་སོང་ཕོད་ཏག་ཏག་ཐང་ཆེན་ཤིང་ག་སྒྲིལ་སྒྲིལ། ད་གནས་ཀྱི་སླེབས་འོང་དུས་ཏི་ལ། འདི་ཨ་ཆེན་ས་གཞི་ས་བོ་ཐུག་ས་ཆ་སྤུ་མ་མདའ་རྗེས་སྟེང་། ཡ། འདི་ཉི་ཅི་སུས་སོང་འབའ་ཉི་ཏི་འདི་ཤེས་ཕོ་རབ་ཅིག་གི་འབའ་རྗེས་ཨ་ཞེན་སོང་མོ་རབ་ཅིག་གི་འབའ་རྗེས་གཞན་ཟེར། ཡ། ཕོ་རབ་གི་འབའ་རྗེས་མོ་རབ་གི་འབའ་རྗེས། ཅིག་གི་འབའ་རྗེས་གཞན་ན། ཕོ་ལ་ཆུ་དགྲ་ལ་ཆུ། ཡ། དགྲ་ལའི་ངོ་སོ་དཀར་པོ་བྱེ་ལ་བཏབ་དགོས། ལི་ཕྲུག་གེ་སར་རྒྱལ་པོ་ཆུ། ཚ་ཁ་མདའ་མང་ཤོང་ཁྲ་ཆུ། ཟླ་ཚ་ཞེ་ལུག་དཀར་པོ་ཆུ། ཡ། ད་ཕོ་རབ་སོང་བའི་སྐྱེ་བ་རེད། ཡ། འདི་སོང་མོ་རབ་ཅིག་གི་འབའ་རྗེས་གཞན་ན། ཡ། མ་མཁའ་འགྲོ་གསང་བ་ཡེ་ཤེས་ཆུ། ཡ། ཟླ་བཟའ་འབུ་སྟོབས་ལྷ་འཛིན་ཆུ། སྟོང་ཉིད་འགའ་བཟའ་ཆོས་སྒྲོན་ཆུ། དགའ་སྟག་ལོ་སེང་ལྕམ་འབྲུག་མོ་ཆུ། ད་མོ་རབ་སོང་གི་སྐྱེ་བ་རེད། ད་རིང་ཉི་ཅི་ཁྲི་བོ་རྩི་སོང་ཆུ། ཉི་ཚ་སྤུ་མ་མདའ་རྗེས་ཆུ། དོ་བ་གཡའ་ཆི་དགའ་སྒྲིལ་ཆུ། ཡ། ད་རིང་ཉི་གྲུ་འདི་གི་གྲུ་ངོ་ཨ་ཤེས་ཤེས། གྲུ་འདི་གི་གྲུ་ངོ་མ་ཤེས་ན། འདི་ལྟ་དང་ཨ་མདོ་རྗེ་རུང་ལྟ་དང་སོང་། ཡ། ད་གྲུ་རེད་དེ་མགོ་སྐོར། རྟ་ལྕག་དང་བོད་ལྕག་སུ་ལྟ་དྲུག་ཡ། ཨ་མོ་ལི་གི་རྐང་ལྕག་དགུ། ཡ། འདི་ལྕགས་རིགས་མ་གཅིག་རྟ་ནག་དགུ། ཡ། རྟ་སྣ་ཁ་དགུ་གི་གྲུ་གཅིག་རེད། འདི་རྒྱ་ཡིག་ལུང་ལ་འགའ་ཁྲིད་དེ། བོད་ཡིག་ལུང་ལ་འགའ་ཐག་བཏབ། སྨར་ཁམས་སྒང་ལ་སྲིད་ཁྲི་སྟེང་། ཟླ་ཚོད་སྟེང་ལ་མགར་ཆོས་ཡོང་། སྦུག་པ་རི་རྒྱལ་གླིང་ལ་བཙུགས། སྟོད་རྫ་བདུད་མོ་ཐང་དེ་ག། སྦུག་ཆེན་སྟག་མོ་ངན་ངན་བཟོ། ཡ། སྦུག་འབྲིང་གཟིག་མོ་ངན་ངན་ཡིན། སྦུག་ཆུང་ཝ་མོ་ངན་ངན་བཟོ། འདི་མཐོ་ཆེན་བྱ་ཆེན་བདུད་སྡིག་བཟོ། མཐོ་ཆུང་བྱ་ཆུང་བ་བ་བཟོ། འདི་སྐད་ངན་སོང་ལ་སྐད་དུང་ཡིན། ནག་ངན་སོང་ལ་ནག་དུང་ཡིན། 29ལ་ཟླ་ཁ་ཕིག། ཡ། ཚེས་པ་15ལ་ངན་ཆུ་ཏི། ཨ་ཙི་ང་ལ་རྟ་ཐང་ཆེན་རྟ་པའི་ཤུགས་ལ་མོ། གུང་ཆུ་ཏི་ཕ་ལ་མ་སྒྲུབ་ཟེ། འདི་ས་བོ་སེ་དང་ཉ་ཅག་ཡིན། དཀར་པོ་དངུལ་དང་བུ་བུ་ཡིན། དྲི་ལ་ཡག་འདི་ཅོག་གི་མཛོ་ཨ་ཆུང་རྟ་གི་མི་སྒྲིག་ཡིན། གྲི་སྨུག་ཆུང་རྟ་གི་མི་ཁོལ་ཡིན། འདི་གྲི་རྩི་ལ་བཏང་ན་གྲི་རྩི་ཡ། གྲི་རྩི་རྟ་ཁ་རོང་པ་ཡིན། ཡ། འདི་གྲི་མགོ་ལ་བཏང་ན་གྲི་མགོ་ཡ། གྲི་མགོ་ཉི་མ་རོང་ཤ་རེད། འདི་གྲི་སྐེ་ལྟ་རེ་གྲི་སྐེ་ཡ། གྲི་སྐེ་ཀ་དུང་ད་རོང་ཤ་རེད། ཡ། གྲི་མཇུག་ལྟ་དེ་གྲི་མཇུག་ཡ། གྲི་མཇུག་མི་འབྲུག་རོང་བྲག་རེད། དཀར་པོ་དངུལ་གྱི་མགོ་ཕོ་རེད། ས་བོ་གསེར་གྱི་ཁྲ་གོང་ཡིན། བྱུ་རུ་དམར་པོ་ཁྲ་རྒྱན་ག། ད་རེས་གྲི་འདི་འུ་ར་འུ་ཚིག་མདོ་བསྡུས་པ་ཙམ་གྱིས་བཤད་ད་ན། པ་ཏ་འདྲ་ཨོ་རེ་སི་ཧི་ཤུ་ཡ་ལ་སོ། ཡ་ལ་སོ། ད་དེ་འདྲ་ཡག་མོ་བཤད་ཅིག་ད་ཁྱོད་ངས་ཉན་འདུག་དེ་དང་པོ་བཤད་འོང་དུས་གཉིས་བཤད་འོང་དེ་ལ་ཡང་ད་གླིང་གེ་སར་རྒྱལ་པོ་དང་རྒྱ་ཚ་ཞལ་དཀར་དང་ཚོར་མང་པོ་འབྲེལ་བ་ཡོད་དེ་རེད། ཨ་ལེ། ད་བཤད་ཕ་ར་ཞིག་གཉིས་ཤིག་འབུལ་གི་ན་གེ་སར་རྒྱལ་པོ་ན་འདན་མ་བྱང་ཁྲ་ན་རྒྱ་ཚ་ཞལ་དཀར་གི་འབུལ་ལེ་ན་བཟོ་དགོས་ཟེར་ལེ་རེད། ཨ་རེད་རེད་རེད། ཡ། བཤད་ཕ་ར་གཅིག་གི་ཉིན་གཅིག་འབུལ་ན་བཤད་ཕ་ར་དེ་ཡིན་ན། རྒྱ་ཚ་ཞལ་དཀར་དང་། གླིང་ཕྲུག་གེ་སར་དང་། ཡ། མདའ་མོ་ཚ་ཁ་མདའ་མོ་དེ། ཡ། གོང་དུ་ཕོ་རོག་གི་རེད། རེད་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 རེད། དེ་ད། ཕོ་རོག་སོང་དེ་དེ་རེད་ཨ། རེད་རེད་རེད། མོ་ར་སོང་གི་ཅི་སོང་དེ། མོ་ར་སོང་བྱས་ན་རྒྱ་བཟའ་མེ་ཏོག་ལྷ་མཛེས་ཟེར་དེ། མེ་ཏོག་ལྷ་མཛེས་གི་ཅི། ཅི་རེད། ཟེར་ནས། སྟོང་ཉིད་མགར་བཟའ་ཆོས་སྒྲོན་དང་གཉིས། རེད་ཨ། མགར་ལྕགས་ལོ་སེང་ལྕམ་འབྲུག་མོ་དང་། རེད་རེད་རེད། སེང་ལྕམ་འབྲུག་མོ་ར་སོང་གི་ཅི་བ་ར། རེད་རེད་རེད། མོ་ར་སོང་གི་གཅིག་གི་བ་གཅིག་ཡིན་ན་ཁྱོད་མོ་ར་གཅིག་དང་ཕོ་ར་གཅིག་གི་མི་ཚེ་འདི་ཉིན་དུ་བ་ཉིན་ཏན་ཏན་མང་ཆེན་པོ་དེ་ཡིན་གི་དེ་རེད། ང་ཚོ་གི་ནང་བསྟན་བཤད་ན། རེད་རེད་རེད། ཕོ་ར་གི་བེ་གི་རེད་སོང་མོ་ར། དེ་བས་ནི་ང་ཚོ་གཉེན་དེ་གཉེན་ཕུགས་ཐག་རིང་པོ། གཉེན་ལ་འདུ་ཤེས་འཁོལ་རྒྱུ། གཉེན་དེ་ཡུན་རིང་པོ། གཉེན་ལ་འདྲ་མི་འདྲ་གི་གནས་ཚུལ་མི་སྤེལ་རྒྱུ་དེ་ང་ཚོ་དེ་འདྲ་གི་རྟེན་འབྲེལ་བརྩི་གི་རེད། རེད་རེད་རེད། གཉེན་འབུལ་མཁན་འདྲ་ཡིན་ན་ད་མི་བསོད་ནམས་ཆེ་པོ་ན་མི་གཉེན་ཡང་འབུལ་དགོས་དེ་མི་ཅི་མི་གོ་མི་འབུལ་ཤོར་རེད་དོ། དེ་ལ་མི་ལོ་རྟགས་ན་དང་གཟུགས་ཡག་མེད་ན་དེ་ལ་ལྟ་དགོས་རེད། ལོ་རྟགས་འདྲ་གཉེན་སུ་མ་ཆོག་འདྲ་དེ་འདྲ་སྤེལ་གི་རེད་དེ། ཁྱེད་ཁ་དྲོ་བཀྲ་ཤིས་འདྲ་མི་འདྲ། ཁྱེད་གནས་དེ་གནས་ཐག་རིང་པོ། ཁྱེད་གནས་ལ་བར་ཆད་མང་། གནས་ལ་བདེ་ཤེས་འཛོམས་རྒྱུ། དེ་མ་གཞི་དེ་བང་དེ་ག་འགྲོ་ན་ཁ་དྲོ་ཁ་ག་གེ་སོགས་ག་ཉོ་ཤེས། རྟ་ག་དེ་སོགས་ག་ལོ་ཐུག་ཡ། འདྲ་མི་འདྲ་ང་ཚོ་དེ་འདྲ་གི་རྟེན་འབྲེལ་བརྩི་གི་ཡོད། དེ་རེད་དེ་རེད་དེ་རེད་དེ་རེད། ཨོ་གཉེན་དེ་དང་པོ་བཤད། གཉེན་དང་གྲི་གཉིས་དེ་མཉམ་པོ་བཟོ་དགོས་རྒྱུ་མཚན་ཅི་ཡིན་ན། གཉེན་དང་གྲི་གཉིས་དེ་མཉམ་པོ་བཟོ་དགོས་རྒྱུ་ཅི་ཐེ། ཁོ་གཉེན་མང་པོ་དེ་མེད་ན་གྲི་བརྡུང་ས་རག་ལ་མ་རེད། ཨོ་ཡ། གཉེན་མེད་ན་གྲི་ཡོད་མ་རེད། གཉེན་མེད་ན་ཁོ་གྲི་ཡོད་ལ་མ་རེད། ཁོ་བརྡུང་ས་རག་ལ་མ་རེད། གཉེན་ན་ཡ་རེ་གྲི་ཡ་བཅུག་དེ་དེ། འགའ་མ་བརྡུང་དགོས་ལ་ར། རེད་རེད་རེད་རེད། ཨོ་ཡ། ང་ཚོ་ཁྱོད་གྲི་བརྡུང་མི་དེ་ཁྱོད་ཚོ་ཕ་ཡུལ་ལ་གྲི་བརྡུང་མ་ཡོད། ང་ཚོ་ཕ་ཡུལ་ལ་གྲི་བརྡུང་ནི་ཡོད་ལ་མ་རེད། ང་ཚོ་ཡོད་ལ་མ་རེད། ང་ཚོ་དེ་འདྲ་བཤད་དེ་བཏང་བཤད་དེ། ཨོ་ཡ། ཅི་གནའ་སྔ་མོ་གི་ཚེ་རྒྱལ་པོ་མགར་ཆོས་དར་རྒྱལ་པོ་ཟེར་ཏེ། མགར་ཆོས་དར་རྒྱལ་པོ་རེད། ཨོ་ཡ། མགར་ཆོས་དར་རྒྱལ་པོ་བརྡུང་ལེ་རེད་དེ་ཟེར་ལེ་རེད། ང་ཚོ་དེ་འདྲ་གི་གནའ་སྔ་མོ་གི་དཔེ་གི་སྐད་ཆ་བཤད་ལེ་མི་ཚེ་ང་ཚོ་དེ་འདྲ་གྲི་བརྡུང་ནི་བརྡུང་རྒྱུ་རེད་ཟེར། འདི་འདྲ་གཙོ་ཤ་འདྲ་མི་འདྲ་སྤྲང་ཅན་ཟེར་ར་སྐྲ་སྦྲུལ། དེ་རེད། དེ་ཆེན་མོ་དེ་ང་ཚོ་བརྡུང་བྱེད་ནི་ཡོད། རེད་རེད་རེད་རེད། གྲི་འདྲ་རིང་པོ་དེ་རིང་སང་ཉིན་གྲི་ནི་ཡར་བཅར་འོང་དུས་ལ་གྲི་གི་ད་བེད་སྤྱོད་བཟོ་སྟངས་ལ་ང་ཅིག་འགྲོ་ལུགས་འདུག་ལུགས་ན་ཡོད་ལ་རེད། བཤད་སོང་ན་ཡོད་ལ་རེད། ཁྱེད་ཚོ་ཅིག་འགྲོ་ལུགས་དེ་ཅི་ལ་ཡོད་མ་རེད། ད་ཁྱེད་ངའི་གྲི་འདི་ཅི་ཆ་བ་མི་འདྲ་འབར་བ་འདྲ་ཟེར། འདི་མེ་ལྕེ་གྱེན་ལ་འབར་འབར་འདྲ། ཨོ་ཆ་བ་མི་འདྲ་འབར་བ་འདྲ། མེ་ལྕེ་གྱེན་ལ་འབར་ཟ་ཡིན། མེ་ལྕེ་གྱེན་ལ་འབར་འབར་འདྲ། ཡ། འདི་གཡུག་པ་མི་འདྲ་དྲག་པ་འདྲ་ཟེར། ཡ། ཕ་གཡུག་པ་མི་འདྲ་དྲག་པ་འདྲ། ཡ། ད་རིང་ཏི་གཞན་དག་ཚང་ཏི་དགྲ་ཡི་བློ་སྙིང་དྲག་པ་འདྲ་ཟེར། ཡ། དེ་ཁོས་ཅི་དགྲ་གོང་བཟོ་གི་མ་རེད་ལེ། རེད་རེད་རེད། ཨོ་ཡ། དེ་འདྲ་བའི་མ་ཅི་ཏི་གཞན་དག་ཚང་གི་དགྲ་ཁོས་པ་ས་གི་ཞིམ་པོ། དེ་རེད་དེ་རེད། གཞན་དག་ཚང་ཏི་དགྲ་ཡི་བློ་སྙིང་། གཏམ་བཤད་མོ་ཡང་ཁྱོད་དུས་རྒྱུན་དེ་ནས་གཏམ་བཤད་མོ་ག་ན་ཡིན་ན་འགྲོ་གི། ག་ན་ཡིན་ན་འགྲོ། འདི་ས་ཆ་ས་འགྲོ་གི། ད་ལོ་ཐོག་མ་རྒྱག་ས་འགྲོ། ཡ། གཙོ་བོ་དེ་གཉེན་སྒྲིག་བཟོ་དེ་བཤད་དགོས་ར། གཉེན་སྒྲིག་བཟོ་དེ་བཤད་ནས་གཉེན་སྒྲིག་བཟོ་དེ་མི་བཤད་བཤད་མ་རེད། གཉེན་སྒྲིག་བཟོ་དེ་ཁ་བཤད་རྒྱུ་མ་ཡིན་རེད། ཡ་ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་བཀའ་དྲིན་ཆེ། ཡ་ཡ། དེ་ཡང་ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་བཞིན། བོད་ཀྱི་ཡུལ་གྲུ་སོ་སོ་ལ་ས་གནས་ཀྱི་ཁྱད་ཆོས་ལྡན་པའི་རིག་གནས་ཕུན་སུམ་ཚོགས་པ་རེ་ཡོད། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ནི་ཡུལ་ལྗོངས་མཛེས་སྡུག་ལྡན་ལ། མི་དང་སྲོག་ཆགས་རང་བྱུང་ཁམས་ཀྱི་འཆམ་མཐུན་དཔལ་གྱིས་མྱོས། ལྡེམ་པོའི་སྐད་དང་ཁང་པ་ཆ་ལུགས་བཟའ་བཏུང་གདན་གྲོགས་ལས་བྱེད་ སྐྱེས་པ་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་འདབ་པ་རྫོང་བདེ་འབོ་ཡུལ་ཚོ་ལ་སོང་ནས། འདབ་པ་རྫོང་གི་མིང་དུ་གྲགས་པའི་གཏམ་བཤད་པ་བློ་བཟང་བསྟན་འཛིན་དང་འཇམ་དབྱངས་བློ་གྲོས་སོགས་དང་ལྷན་དུ་འདབ་པའི་དམངས་ཁྲོད་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ་ཡ། རྒན་བློ་བཟང་བསྟན་འཛིན་བཀྲ་ཤིས་བདེ་ལེགས། ཨོ་བྱམས་པ་ལགས་སུ་སྐུ་ཁམས་བཟང་། ཡ། རྒན་རྫིག་པོ་འདུག་ཨ། རྒན་ཕོ་གསར་རྒན་ད་ལོ་ལོ་ག་ཚོད་ཡིན། ལོ་63རེད། 63། ཡ། 63མི་འདྲ་དང་ཕོ་གསར་ད་ཡ་མ་ཡ་རེད་དང་ག། ཨ་བོ། ལྷང་ལྷང་ལ་རྫིག་པོ་འདྲ་མོ་ག། རེད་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 རེད། ད་ང་ཚོས་གོ་དེ་ན་རྒན་འདབ་པ་ལ་བཙལ་ཚར་དེ་རྒན་བློ་བཟང་བསྟན་འཛིན་ན་གཏམ་བཤད་གི་ན་མཁས་པ་འདྲ་མོ་ཡོད་སྐད་གྲགས་ཡོད་དེ་ག་ག། ཨོ། དེ་ནས་རྒན་ལགས་ལ་མིང་ལ་ང་ཚོ་རི་སུལ་མགོན་པོ་གི་ནས་ཉི་སྟེང་གི་མི་ཡོང་འདྲ་པོ་ཡིན་རེད་ཟེར། ཁོ་གི་ཁ་ནས་གཡང་འབོད་རྒྱག་རྒྱུ་དང་དེ་འདྲ་ཡག་མོ་སྤྲོ་མོ་བཟོ་རེད་ཟེར་གྱིན་ག། ད་དེ་རིང་ང་ཚོ་འདབ་པ་ལ་སླེབས་ཏེ་རྒན་ཐུག་རྒྱུ་དེ་དེ་ནས་དགའ་པོ་ཞིག་རེད། ད་རྒན་གི་འདྲ་མི་འདྲ་བཤད་ཤེས་རེད། དར་བཤད་ཆུང་བཤད་དེ་ནས་གཉེན་སྒྲིག་བཟོ་དུས་ཀྱི་གཏམ་བཤད་ཡིན་ན་འདྲ། གླུ་ལེན་གི་ན་འདྲ། རྒན་ལ་ངག་ལ་ཡག་མོ་སྤྲོ་མོ་ཡོད་རེད། ཉན་རྒྱུ་ཡག་མོ་ཡོད་རེད་ཟེར་སྐད་གྲགས་ཀྱིན་ག། ད་དེ་རིང་ང་ཚོའི་གཟིགས་མོ་བ་རྣམ་པ་ལ་རྒན་གི་དང་པོ་ང་ཚོ་འདི་གི་མང་ཚོགས་ཚོ་ལ་རྒན་ལགས་གི་འོ་མ་ཞིག་རྒྱུ་གི་གླུ་ཞིག་ཅིག་ལེན་ན་གི། རེད་པ་གི། ཨོ་ཡ་ཡ། ཡ། འོ་མ་ཞིག་དང་ཅི་ན་ན་རེད་དེ་འགྲོ་ལུས་ན་དེ། ཨོ་ཚེ་རིང་སྐུ་ཁམས་བཟང་ལ། འོ་མ་སུ་ན་ར་ང་ཚོ་འདབ་པ་རྫོང་ཡི་འབྲོག་སྡེ། ཡ། མི་སེར་གོ་ཡིན་ན། རེད་རེད་རེད། འོ་མ་སུ་གཏོང་རེད་ཅི། འོ་མ་དགོས་གཏོང་། འོ་མ་ས་དགོས་དུ་མ་ཕྱག་གོ། རེད་རེད་རེད། འོ་མ་ཡ་སུ་དུ་མ་བཟོ་དགོས་རེད། རེད་རེད་རེད། འོ་མ་སུ་ནི་མ། དེ་ཡ་ན་ང་འདི་ཆི་འདྲའི་ནང་ཕ་ཅི་ལྟ་རུ་ཨ་རེད། རེད་རེད་རེད་ཡ། སུ་གཏོང་དེ་དེ་ཁ་ད་ཁ་ཟེར་ར། རེད་རེད་རེད་ཡ། ཚང་མ་དགའ་ས་ཅི་ཆ་ཨ། ཚང་མ་སྐུ་ཁམས་བཟང་ལ། ཡ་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 ཡ། ཨ་ཡ། ད་འོ་མ་ཤེས་གི་ར་ཨ། ཡོང་རེ་ཡོང་གཏོང་ལ་ནི་ཅི་ཡོ། ཡོང་རེ་ཡོང་གཏོང་ལ་ནི་ཉོ། ཡོང་རེ་ཡོང་གཏོང་ལ་ནི་སོང་། སོང་། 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 སོང་ནི་ཡོང་ད་ཛ་ལ་ཐི་ཡོ། ཅེ། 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 ཡོང་ད་ཛ་ལ་ཉོ། ཡོང་ད་ཛ་ལ་སོང་། ཨོ་ལགས་སོ། དེ་བཞིན་ནི་ར། མི་ཚ་དགོས་རེད་དེ་བ། རེད་རེད་ཡ། དེ་མ་ལོ་ས། ཡ། མ་བཞེངས་ཤོག་ནི་མ་བཞེངས་ཤོག་ཀྱ་ཀི་པོ་ཚ་ལུ་འདྲ་ཡ། མ་བཞེངས་ཤོག་ནི་མ་བཞེངས་ཤོག་ཚ་ལུ་འདྲ་མ་ལུ་འདྲ་ཡ། མ་བཞེངས་ཤོག་ནི་མ་བཞེངས་ཤོག་ཀྱ་ཀི་པོ་ཚ་ལུ་འདྲ་ཡ། སར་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 སར། ཚ་ལུ་འདྲ་ནི་མ་ལུ་འདྲ་མ་ལུ་འདྲ་མ་ལུ་འདྲ་ཡ། སར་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 སར། ཨ་ཙི། འོ་ལགས་སོ། མེ་ས་བུ་ད་ཧ་ལུང་ཐི་ལ། ལགས་སོ། བཀའ་དྲིན་ཆེ། ད་ཚང་མ་འདི་འདྲ་ཡག་མོ་ལས་ཀྱི་འདུག་ད་ང་ཚོ་བོད་ཟེར་གྱི་དེ་འཚོ་བ་དེ་སྐྱིད་པོ་ར། འཚོ་བ་དང་གླུ་དང་གཞས་གཉིས་ཁ་བྲལ་ཐབས་མེད་པ་འདུག་གླུ་དང་གཞས་གཉིས་ག་ནས་བྱུང་ན་འཚོ་བ་ལས་བྱུང་བ་རེད་ཟེར། ཡང་འཚོ་བ་ལ་བརྟེན་ནས་ཡང་ང་ཚོ་གི་གླུ་དང་གཞས་མང་པོ་གཅིག་ལ་གཅིག་བརྟེན་རེད་འདུག་ཨ་རྒན་ལགས། ད་དེ་ནི་འོ་མ་གཅིག་ཡོང་དེ་གཅིག་གཉིས་གསུམ་ཟེར་100ཙམ་ཤེས་དགོས་ལ་རེད། 100ཤེས་ཡང་101 102 103ཟེར། ཨོ་ལེ། དེ་མ་103འདྲ་ཤེས་ཚར་དེ་ནི་ཕ་ཤེས་མ་འཐེན་འོང་ལ་རེད། ཨོ་ཡ། 20300རྒྱང་རེ་རུ་རུ་ངོ་མ་ཀི་རུ་དེ་རེ་ས་བྱུང་རེད། ལགས་སོ་ལགས་སོ། ད་ཁོ་གི་འོ་མ་ཙི་ཙི་ཡག་མོ་ཤེས་ད། ཤེས་ད། ད་ཁྱོད་ཚོ་ནང་ལ་འདི་འདྲ་འོ་མ་དཀྲུག་ཤེས་གི་དེ་ན་ཨེ་ཡོད། ཁྱོད་ཚོ་ནང་ལ་འོ་མ་དཀྲུག་ཤེས་མཁན་ཨེ་ཡོད། འོ་མ་དཀྲུག་ཅིག་གི་དེ་འདྲའི་གི་གླུ་ལེན་ཤེས་མཁན་དེ་ན་ཨེ་ཡོད། བུ་ཡིན་ན་བུ་མོ་ཡིན་ན་ཨ། ཡོ། ཡོ་ཡོ་ཨེ་ཡ། ཡོ་ཡོ་ཡོ། སོ་སོ་ཡོ་ཡ། ང་ཡོ་ང་། ཡ་ཡ་དེ་འདྲ་བྱེད་ཤོག་ཨ། ཡ་ཡ་ཚང་མ་དགའ་བསུ་བྱེད་དུ་བྱ། ཡ་ཡ་ཡ། ཨོ་དགེ་ཚེ་ན་བྱེད་བྱ། ཨོ་ཡ། ཨོ་དགེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་རེ་དགེ། སོང་ནས་བྱོས་ད། ཡ་ཡ་རེ་དགེ་དགེ་ལ་མིང་ཅི་བཏགས། མིང་ལ་བསོད་ནམས་དོན་གྲུབ་བཏགས་རེད། བསོད་ནམས་དོན་གྲུབ། ཨོ་བསོད་ནམས་དོན་གྲུབ། བསོད་ནམས་དོན་གྲུབ་རེད། བསོད་ནམས་ནི་སྐྱིད་པོ་དོན་ནི་འགྲུབ་མཁན་རེད། དོན་གྲུབ་མཁན་དེ་རེད། སྤྱིར་བཏང་འོ་མ་ཞིག་དེ་འོ་མ་དཀྲུག་གི་དེ་བུ་བུ་མོ་ཚང་མ་དཀྲུག་གི་ར། བུ་བུ་མོ་ཚང་མ་དཀྲུག་འོ་མ་དཀྲུག་གི་རེད་རེད། འདི་ཚ་བོ་རེད་མི་རེད་ཞེས་ཚ་བོ་རེད་མ་ཆུ་བོ་རེད། ཚ་བོ་མི་འོ་མ་ཚ་བོ་མ་ཆུ་བོ་ཡ། ཚ་བོ་མི་རེད་ནི་མ་ཆུ་ཆུ་ཟིག་པ་མ་རེད། ཡ་ཡ་ཡ། ད་ནི་ཚ་བོ་ཆེ་ནི་ར་རྒྱ་རེད་རེད་རེད། ད་དེ་རིང་ང་ཚོ་འདི་ཚང་མ་འདི་ནང་འོ་མ་ཡོད་མ་རེད། རྟེན་འབྲེལ་རེད་རེད། རྟེན་འབྲེལ་རྟེན་འབྲེལ། ཚང་མ་གི་སེམས་ནང་ལ་འོ་མ་ཡོད་ཀྱི་སྒང་ཆུ་རེད་རེད། ཡ་ད་ང་ཚོ་བསོད་ནམས་དོན་གྲུབ་འོ་མ་ཅི་འདྲ་ཞིག་ད་བསོད་ནམས་དོན་གྲུབ་འོ་མ་ཅི་འདྲ་ཞིག་ཅི་ད་ཨ། གཅིག་བརྒྱ་ནི་གཅིག་འོ་མ་ནི་པད་མའི་འོ་ཉིས་བརྒྱ་ཉིས། སུམ་བརྒྱ་གསུམ་འོ་མ་ནི་པད་མའི་འོ་བཞི་བརྒྱ་བཞི། ལྔ་བརྒྱ་ལྔ་འོ་མ་ནི་པད་མའི་འོ་དྲུག་བརྒྱ་དྲུག་མ་ནི་པད་མའི་འོ་བདུན་བརྒྱ་བདུན་འོ་མ་ནི་པད་མའི་འོ་བརྒྱད་བརྒྱ་བརྒྱད། བརྒྱ་ཐམ་པ་དེ་ཀྲུང་གོ་ར། བརྒྱ་ཐམ་པ་དེ། བརྒྱ་ཐམ་པ་མི་རེད་འདི་རང་མ་ར། དགུ་བརྒྱ་དགུ་འོ་མ་ནི་པད་མའི་འོ་སྟོང་ཕྲག་ཐེ་བ་ད་རེད་ཚ་རེད་ད་རེད་ད་རེད་ཚ། ད་ངས་ཚོགས་འདི་འདྲ་བཟོ་གི་རེད། འདི་འདྲ་མ་བཟོ་འདི་མ་ཐེ། དེ་དེ་ར་འདི་འདི་མ་ཆེ་ཅིག་བླུག་གི་རེད། ཡ། ད་ཆེ་ཅིག་བླུག་ཐ་ར་འདི་ནོ་ཧ་ད། ཡ། དེ་ཁེ་བཟོ་ཅིག་པ། ཡ། དེ་པ་ཐོང་། གཅིག་བརྒྱ་ལ་འོ་མ་ནི་པད་མའི་འོ་ཉིས་བརྒྱ་ཉིས། སུམ་བརྒྱ་གསུམ་འོ་མ་ནི་པད་མའི་འོ་བཞི་བརྒྱ་བཞི། ལྔ་བརྒྱ་ལྔ་འོ་མ་ནི་པད་མའི་འོ་དྲུག་བརྒྱ་དྲུག་ཨོ་ཚ་བོ་རེད་ཟེར་མ་ཆོག་པས་ཟེར། ཡ་མ་ཡག་པོ། མ་ཡག་པོ་པས་ཟེར། ད་ཚ་བོ་རེད་ཀྱི་ལྟ་ན། རེད་རེད་རེད། ཚ་བོ་མི་རེད་ནི་མ་ཆོག་པོ་རག་མ་ད་ནི་ཚ་བོ་རེད་དུ་མ་ཆོག་པོ་པས་ཟེར། ད་ད་ལོ་རྟེན་འབྲེལ་ཡག་རྟེན་འབྲེལ་ཡག་དོ། ཡ་ཡ་ཡ། ད་སོང་ད་རྟེན་འབྲེལ་ཡག་སོང་ནི་དགའ་བསུ་བྱ། རེད་གོ། རེད་རེད་རེད། ཨོ་ཡ་ད་ཁ། ཡ་ལགས་སོ་ལགས་སོ། ད་ལགས་སོ་ད་སོ་ད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁ་དྲོ་གོ། ཡ་ཁ་དྲོ་གི་ཁྱོད་ལ་ཁ་དྲོ་གི། ཁྱོད་ཁ་དྲོ་གི། ཨོ་ཡ་བཀའ་དྲིན་ཆེ། ཡ་ཡ་ཡ། ཡ་ཡ་ད་ཞུ་ཡ་ཞུ་ཞུ་ཨ། ཡ་ཡ་ཡ་ད་ཡག་པོ་འདུག་ཨ། དེ་ཡང་ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་བཞིན། བོད་ཀྱི་ཡུལ་གྲུ་སོ་སོ་ལ་ས་གནས་ཀྱི་ཁྱད་ཆོས་ལྡན་པའི་རིག་གནས་ཕུན་སུམ་ཚོགས་པ་རེ་ཡོད། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ནི་ཡུལ་ལྗོངས་མཛེས་སྡུག་ལྡན་ལ། མི་དང་སྲོག་ཆགས་རང་བྱུང་ཁམས་ཀྱི་འཆམ་མཐུན་དཔལ་གྱིས་མྱོས། ལྡེམ་པོའི་སྐད་དང་ཁང་པ་ཆ་ལུགས་བཟའ་བཏུང་གདན་གྲོ་ལས་བྱེད་བཤད་པ་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ལ་སོང་ནས། འདབ་པ་རྫོང་གི་མིང་དུ་གྲགས་པའི་གཏམ་བཤད་པ་བློ་བཟང་བསྟན་འཛིན་དང་འཇམ་དབྱངས་བློ་གྲོས་སོགས་དང་ལྷན་དུ། འདབ་པའི་དམངས་ཁྲོད་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། བོད་པ་ཟེར་ཡིག་དེ་འཚོ་བ་བྱེད་ཡོང་དུས་ལས་ཀ་ལས་གཞུང་གླུ་ལས་ཀྱི་དེ་ར་མང་པོ་རེད་རེད། ཨ་རི་འདི་ཚོ་ང་ཚོ་གི་འདབ་པ་ས་ཆ་ལ་རྡོ་བརྩིགས་ན་རེད། ཁང་པ་ལས་ན་གྱང་བརྡུངས་ན་དེ་འདྲ་གི་གཞས་ཡག་མོ་ཡོད་རེད། དེ་ང་ཚོའི་དགེ་བློ་བཟང་བསྟན་འཛིན་གི་གྱང་གཞས་ཡག་མོ་འདེབས་ཤེས་རེད། ད་དེ་རིང་ང་ཚོ་འདི་འདྲ་གནམ་གཤིས་ཡག་མོ་ས་ཆ་སྐྱིད་པོ་ཞིག་ལ་གྱང་བརྡུངས་དེ་གི་གྱང་གཞས་ཅིག་འདེབས་ན། ཨོ་རེད་ཡ་གི། གྱང་གཞས་ཡག་མོ་ཡོད་ལེ། ཡོད་རེད་ལོ། ད་ང་ཚོ་འདབ་པ་རྫོང་ལས་ར། འདབ་པ་གི་གྲོང་སྡེ། ཨོ་ཡ་སྔ་མའི་སྔ་ཁ་གི་གཞན་ན། མཛོ་སྤྲོད་ཀྱི་ཟིན་ནི་ཁང་པ་གི་རྒྱབ་ནི། གྱང་གཏོང་གི་རེད་བ། རེད་རེད་རེད། གྱང་གཏོང་རེད་དེ་རེད་འོ་དེ་ལས་ཡོད་རེད་འོ་དེ་རེད། རེད་རེད་རེད་རེད། ཨོ་ཡ་ང་ད་མགྱོགས་པོ་ཞིག་རེད། ཡ། དེ་རེད་ཚིག་རྩ་ལ་མགྱོགས་པོ་ཞིག་རེད། ཡ། ཨོ་ཡ་གྱང་ཤ་གྱང་གཏོང་དེ་ཤ་འདྲ་དགོས་ཟེར། ཤ་གྱང་ཤ་གྱང་གཏོང་དེ་ཤ་འདྲ་དགོས་ཟེར། ཤ་ཕོ་གྱི་ཤ། ཨོ་ཡ་ཤ་ཕོ་རྒན་ཡ་དགོས་ཟེར། ཡ། ཁ་བཟོ་དེ་ག་ད་ཀྲ་ཀྲ་རེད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 ། ས་ཤ་ར་བ་ཕ་ཧྲི་ཡོད་དགོས་ཟེར། རེད་རེད་རེད། ཤ་ཕོ་ཆེ་འདྲ་དགོས། ཨོ་ཡ། ཡ། གྱང་ས་འབའ་མི་ར་ཡ་འདྲ་དགོས་ཟེར། ལོ། གྱང་ས་ཀི་མི་དེ་གླ་བ་འདྲ་དགོས། གླ་བ་འདྲ་དགོས་ཟེར། གླ་བ་འདྲ་དགོས། ཨོ་ད་ནང་གི་རེ་ཀྲོང་མོ་འགྲོ་ཐུབ་ར། ཨོ་ཡ་ཁྱོང་མ་དགོས་ཟེར་རོ་དེ་ཀི་འདི་རྩ་ཁ་འགོག་དགོས། རེད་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 རེད། སུང་ཐུག་རི་ཐུག་རྩ་དགོས། ཨོ་ཡ། དེ་རེད་རེད་རེད། གྱང་ས་ཀོ་མོ་དེ། གྱང་ས་ཀོ་མོ་དེ་ཕ་འདྲ་དགོས། ཕ་ཕོ་གི་ས་ཡག་མོ་ཀོ་ཐུབ་ཨ་རེད། ཨོ་ཡ། ཡ་ཡ་ཡ། དེ་རེད། གྱང་དུ་མོ་དེ་ནི་ཤ་བ་འདྲ། ཨོ་ཡ། གྱང་ས་ལེབ་མོ་དེ་ནི་གླ་བ་འདྲ། ས་ཀོ་མོ་དེ་ནི་ཕག་འདྲ་ཞིག་དགོས་རེད། ཨོ་ཡ་ཨོ་ཡ། ཡ་ཡ་ཡ། ད་ང་དེ་ཁ་དཔེ་ཅིག་ག་ཨ་རེད། རེད་རེད་རེད། དཔེ་ཅིག་བཞག་དཔེ་ཅིག་ཡོང་དང་། ཨ་ལ་ཤ་མོ་ཡ་ལོ་ལོ་རོ་ཡི་ལེ་སེ་ཡ་ལེ་ལེ། རོ་ཡི་ལེ་སེ་ཡ་ལེ་ལེ། ཧ་ལ་ཧ་སེ། ཧེ་ཧེ་ལ་ཧེ་སེ། ཨ་ལ་ཡ་མོ་ཡ་སེ། ཅོང་ཧ་ཅོང་དོང་ཧྲ་འདྲ་གོ། ཅོང་ས་མ་མོ་ཡ་འདྲི་གོ། ཅོང་ས་མ་མོ་ཡ་འདྲི་གོ། ཧ་ལ་ཧ་སེ། ཧེ་ཧེ་ལ་ཧེ་སེ། ཧ་ལ་ཡ་མོ་ཡ་སེ། ཅོང་ས་མ་མོ་ཡ་འདྲ་གོ། ཅོང་ས་བེ་མོ་ཕ་འདྲ་གོ། ཅོང་ས་ཀོ་མོ་ཕ་འདྲ་གོ། ཧེ་ཧེ་ལ་ཧེ་སེ། ཧེ་ཧེ་ལ་ཧེ་སེ། ཧ་ལ་ཡ་མོ་ཡ་སེ། ཅོང་ས་བེ་མོ་ཕ་འདྲ་གོ། ས་བ་ཨ་མདོ་ཁོ་ད་ཤོ། ས་བ་ཨ་མདོ་ཁོ་ད་ཤོ། ཧ་ཧ་ལ་ཧ་སེ། ཧེ་ཧེ་ལ་ཧེ་སེ། ཧ་ལ་ཡ་མོ་ཡ་སེ། ཧ་ལ་ཡ་མོ་ཡ་སེ། ཡ། བཀའ་དྲིན་ཆེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ན་ངོ་མ་བྱུང་སྡོད་ཀྱི་ཞིག་དེ་འདྲ་ཡག་མོ་ཡོད། ད་ང་ཚོ་བྱུང་ས་ཁུར་མཁན་དེ་ནི་ཤ་བ་འདྲ་རེད། བྱུང་གི་ས་ལས་འགྲོ་མོ་དེ་ཁུར་འགྲོ་བདེ་མོ་དེ་ནི་གླ་བ་འདྲ། གླ་བ་ག་ན་ཡིན་ན་འགྲོ་ཐུབ་ར། འོ་ཡ་འོ་ཡ། ས་དཀོན་མོ་དེ་ནི་ཕོག་འདྲ་ཅིག་རེད། ཕོག་འདྲ་དགོས་རེད། ག་དེ་རེད། གཏིང་ཟབ་སུ་དགོས་རེད། དེ་རེད་དེ་རེད་དེ་རེད་དེ་རེད། སྔོན་མ་བྱུང་སྡོད་མཁན་མང་པོ་འགྲོ་མྱོང་། སྦྱོང་མཁན་ལ་སུ་འགྲོ་མྱོང་། ཡ་ཡ་ཡ། ཡག་མོ་འདུག་ཡག་མོ་འདུག་ད་ཁོ་ཚོ་དགེ་བློ་བཟང་བསྟན་འཛིན་གྱི་བྱུང་ཡག་མོ་གདོང་ཤིག་དེ་ཨ་རེད། ཡ་ད་ང་ཚོ་ཡང་ང་ཚོ་འདི་གི་ཕ་ཡུལ་གྱི་ལྡེམ་པོ་ས་ཆ་ལ་བྱུང་ཡག་མོ་གདོང་ཤིག་གི་ཡོད་ཀྱི་རེད། ད་དེ་འདི་འདི་ས་ཆ་གི་ཁྱད་ཆོས་ཡོད་མཁན་གྱི་བྱུང་གཞས་ཡག་མོ་དེ་འདྲ་ལ་གཏོང་རྒྱུ་ཡོད་ཀྱི་རེད། ཁྱོད་ཚོ་གི་ནང་ལ་བྱུང་གཞས་འདི་ཞིག་གི་ད་རུང་བུ་དང་བུ་མོ་གཉིས་ཀ་དེ་འདྲ་ཡོད་ན་ཡག་མོ་ཡོད་ཀྱི་རེད། ཡོད་ཀྱི་རེད། ཡོད་ཀྱི་རེད། ཨེ་ཡ། རེད། གྲོགས་པོ་རྣམ་པ། ད་ང་ཚོ་ས་ཆ་འདི་ན་སླེབས་ཚར་དུས་ལ་མི་ཚང་མ་གི་གཏམ་བཤད་མཁས་པ་མ་ཚད་གཞས་གཏོང་གི་ན་མཁས་པ་རེད། དེ་ཡིན་དུས་མི་མང་པོ་ཞིག་གིས་ང་ཚོ་བོད་མི་རིགས་ནི་སྐད་ཆ་བཤད་ཤེས་པ་ནས་གླུ་དབྱངས་ལེན་ཤེས་པ་དང་གོམ་པ་སྤོ་ཤེས་པ་ནས་ཞབས་བྲོ་འཁྲབ་ཤེས་པ་རེད་ཟེར་གྱི་དེ་ངས་ད་རུང་ངོ་མ་བདེན་པ་རེད་བསམ་འདུག་མ་ཚད་པའི་ད་རུང་ང་ཚོ་ལ་ཁྱད་ཆོས་གཅིག་ཡོད་པ་དེ་ནི་ལས་ཀ་ཅི་ལས་ན་ནས་རྔ་ན་ཡང་འདྲ། ཞིང་རྨོ་ན་ཡང་འདྲ། འོ་མ་བཞོ་ན་ཡང་འདྲ། ཐ་ན་གྱང་བསྡུས་ན་ཡང་དེ་ལ་ཁུ་རུ་ལས་ཀ་དེ་དང་འཚམ་པའི་གི་དེ་ནས་གླུ་ཞིག་དང་གཞས་ཤིག་གཏོང་གི་འདུག་དེ་ཡིན་དུས་ལས་ཀ་ག་འདྲ་ཞིག་དཀའ་ན་ཡང་གླུ་འདི་ཞོར་ལས་ན་ལས་ཀ་དེ་ལ་དཀའ་སྣང་རྩ་བ་ནས་ཤར་གི་མི་འདུག་དེ་ན་ང་ཚོ་གི་ཕོ་གསར་ལྔ་དང་དེ་ནས་མོ་གསར་ལྔ་གི་ད་ཁོ་ཚོ་ས་ཆ་གི་འདི་གི་གྱང་གཞས་ཅིག་ཡོད་རེད་ཟེར། ང་ཚོ་དེ་ཅི་ན་ཅིག་གི་ཅིག་ད་རེད། ད་གྱང་གཞས་གཏོང་བ་དེ་དང་པོ་བུ་ཚོ་འདེད་གི་རེད་དོ་བུ་མོ་ཚོ་འདེད་གི་རེད། བུ་ཚོ་དང་པོ་འདེད་ར། ཡ། ད་ཁྱོད་ཚོ་དང་པོ་བསྐུལ་ཤོག་ཨ། ཡ། དེ་འདྲ་ཡག་མོ། ཡག་མོ་ཡག་མོ་འདུག་ཨ། ཡག་མོ་འདུག་ཡག་མོ་འདུག་ས་ཞིག་ཁ་ཞིག་གྱང་ཞིག་གདོང་ཞིག་ཟེར་ཨེ་རེད། རེད་རེད། གཙོ་བོ་དེ། དེ་དེ་ཟེར་ར། རེད། ཁྱོད་ཚོ་གྱང་བསྡུ་མཁན་ཚང་མ་ཤ་བ་འདྲ་ཡིན་གྱི་རེད། གྱང་ས་བརྐོ་མཁན་ཚང་མ་གླ་བ་འདྲ་ཡིན་གྱི་རེད། རེད་རེད། ས་བརྐོ་མཁན་ཚང་མ་ཕག་འདྲ་ཡིན་གྱི་རེད། རེད་རེད་རེད། ཡག་པོ་འདུག་ཡག་པོ་འདུག